ཟླ་བ་ལགས། བོད་ལ་འགྲོ་མྱོང་བས། འགྲོ་མྱོང་། ཐེངས་གཅིག་འགྲོ་མྱོང་། དཔེ་སྙིང་རྗེ་བོ་འདུག་ལོ་2་སྔོན་ལ་ཕྱིན་པ་ཡིན། ཨ་ལས། ཨ་རི་ནས་བོད་ལ་ག་འདྲས་སེ་འགྲོ་ཡིན། གནམ་གྲུའི་ནང་ཕྱིན་པ་ཡིན། དང་པོ་ཨ་རི་ནས་བལ་ཡུལ་བར་དུ་གནམ་གྲུའི་ནང་ཕྱིན་པ་ཡིན། ཨ་རི་ནས་བལ་ཡུལ་ལ་གནམ་གྲུའི་ནང་ཆུ་ཚོད་18་འགྲོ་དགོས་རེད། ཨ་ལས། ཨ་ནི། ཨ་ནི་དེ་དུས་བལ་ཡུལ་གྱི་གནམ་ཐང་ཕྱི་ལོགས་ལ་གླ་འཁོར་མང་པོ་བཀག་འདུག་ངས་གླ་འཁོར་གཅིག་མངགས་ནས་མགྲོན་ཁང་ལ་ཕྱིན་པ་ཡིན། གཟུགས་པོ་འཁྲུད་ལྷོད་ལྷོད་བྱས་པ་ཡིན། བལ་ཡུལ་ངས་ཉི་མ་གཉིས་བསྡད་པ་ཡིན། ཨ་ལས། ཨ་ནི་བལ་ཡུལ་ནས་བོད་ལ་ག་འདྲས་སེ་འགྲོ་ཡིན། བལ་ཡུལ་ནས་བོད་ལ་གནམ་གྲུ་དང་མོ་ཊ་གཉིས་ཀ་འགྲོ་གི་འདུག་ཡིན་ནའི་ངས་རླངས་འཁོར་ནང་ཕྱིན་པ་ཡིན། རླངས་འཁོར་ནང་འགྲོ་ན་ས་ཆ་སྙིང་རྗེ་བོ་མང་པོ་མཐོང་གི་རེད་བ། དཔེ་སྙིང་རྗེ་བོ་འདུག་རེད་རེད། ཨ་ནི་བལ་ཡུལ་ནས་ལྷ་ས་བར་དུ་རླངས་འཁོར་ནང་ཆུ་ཚོད་ག་ཚོད་འགྲོ་དགོས་རེད། ཨོ། བལ་ཡུལ་ནས་ལྷ་ས་བར་དུ་རླངས་འཁོར་ནང་ཆུ་ཚོད་12་འགྲོ་དགོས་རེད། ལམ་ཁ་ལ་ས་ཆ་སྙིང་རྗེ་བོ་དཔེ་མང་པོ་མཐོང་སོང་། གངས་རི་བྱས། རྒྱུག་ཆུ་བྱས། ཤིང་ནགས་བྱས། ད་དུང་གཡག་དཔེ་མང་པོ་འདུག་ཡོད་རེད་ཡོད་རེད། བོད་ལ་གཡག་དཔེ་མང་པོ་ཡོད་རེད། འབྲོག་པ་ཡང་མང་པོ་ཡོད་རེད། འདུག་འདུག་འབྲོག་པ་མང་པོ་འདུག་ངས་པར་མང་པོ་བརྒྱབ་ཡིན། ཨ་ལས། ཨ་ནི་ལྷ་ས་ལ་ཉི་མ་ག་ཚོད་བསྡད་ཡིན། ལྷ་ས་ལ་ངས་ཉི་མ་10་བསྡད་པ་ཡིན། དཔེ་སྐྱིད་པོ་བྱུང་། ཁ་ལག་ཡག་པོ་འདུག་མི་དེ་ཚོ་དཔེ་ཡག་པོ་འདུག་ད་དུང་དགོན་པ་དཔེ་མང་པོ་འདུག་ཨ་ནི་མི་དེ་ཚོས་དགོན་པ་ལ་སྐོར་ར་རྒྱབ་ཀྱི་འདུག་ཨ་མ་མ་མ་དཔེ་སྙིང་རྗེ་པོ་འདུག་ཧ་ཧ། རེད་རེད། ཨ་ནི་པོ་ཏ་ལ་མཇལ་སོང་ངས། མཇལ་སོང་། པོ་ཏ་ལའི་ནང་ཕྱིན་ཡིན། ངས་པོ་ཏ་ལའི་མདུན་ལ་ཡང་པར་མང་པོ་བརྒྱབ་པ་ཡིན། ཨ་ནི། ས་ཆ་གཞན་པ་ལ་ཕྱིན་ཡིན་པས། ཡིན། ལྷ་ས་ནས་ཆབ་མདོ་ལ་ཕྱིན་པ་ཡིན། ཆབ་མདོའི་ཁོར་ཡུག་དཔེ་སྙིང་རྗེ་པོ་འདུག་དཔེ་གཙང་མ་འདུག་ཁང་པ་རྙིང་པ་མང་པོ་འདུག་ཁྱོན་བསྡོམས་ངས་བོད་ལ་ཟླ་བ་གཅིག་བསྡད་པ་ཡིན། ཨ་ནི་ཟླ་བ་གཅིག་རྗེས་ལ་ངས་གནམ་གྲུའི་པ་སེ་ཉོས་ནས་ཨ་རི་ལ་ལོག་ཡིན། གནམ་གྲུ་དེ་བོད་ནས་ཁ་ཐུག་ཨ་རི་ལ་འགྲོ་ཡི་རེད། ཨ་ལས། རྗེས་མ་ཡང་བསྐྱར་བོད་ལ་འགྲོ་འདོད་ཡོད་པས། ཧ་ཧ་ཡིན་ད་ཡིན། རྗེས་མ་ཡང་བསྐྱར་འགྲོ་གི་ཡིན།